དུས་རང་ཡིན་ན་རྒྱ་སྐད་ཀྱི་ལས་གཞི་ཡིན། ཡིན་དེ་ཡང་རྒྱུན་དུ་བོད་སྐད་སྤྲད་རྒྱུར་དགའ་པོ་ཡོད། གཅིག་འཛོམས་གཉིས་འཛོམས་གསུམ་འཛོམས་གསུམ་འཛོམས་ཟེར་ནི་རྟེན་འབྲེལ་ཡག་པོ་འགྲིག་སོང་ཨ། ཨ་ལ། ཚེ་དབང་བཟང་ལེགས་ཡིན་པ་ད། ལགས་སོ། ངས་ཁོང་ཕོ་རྒོད་རེད་འདུག་ང་དྲག་ནི་ཟེར་གྱི་མི་མ་ཡོང་། ཡ། ལགས་སོ་ལགས་སོ། རྒན་ལགས་སྟབས་བདེ་བོ་ཡོད་ལ། ཁྱེད་ཁྱེད་དགོས། རྒན་ལགས་ལ་ནི་སྐད་ཆ་ཁ་ཤས་ཅིག་དྲི་གི་འདུག་བ། སུ་ག་ཁོང་གི། རེད་རེད་རེད། ཁྱེད་ཀྱང་ལན་ཕོག་མ་ཕོག་ལན་ཕོག་ན་བསྡད་ཆོག་རེད། ལགས་སོ་ལགས་སོ། ཡ་ཡ། ཁོང་གི། དྲི་བ་རེད། ཁོ་བོད་ཆས་ཡག་པོ་དྲང་གོན་འདུག་དཔེ་ཡག་པོ་རེད། ལགས་སོ་དེ་ནི། ད་ཁོས་བོད་ཆས་གོན་འདུག་གི་སྤྱིར་བཏང་ཁོ་དུས་རྒྱུན་གོན་རེད། ད་འདི་ནང་རྒྱ་ནག་མ་ཡོང་ན་གོན་རེད། དེ་རྒྱ་ནག་མ་ཡོང་ན་བོད་ཆས་གོན་ན་དེ་གོན་དགོས་པའི་ཁོ་རང་གི་བསམ་བློ་རེད་ད། ཨོ་ཁྱོད་བན་ར། ཟེར་ན་ཅི་ཡོད། ཁྱོད་བན་གྱི་བན་ཆང་གི། བསམ་བློ་ཅི་ཡོད་ཟེར། བོད་ཆས་ཟེར་གྱི་དེ། བོད་ཆས་ཟེར་བའི་དེ་ད། ང་རང་རང་ཉིད་ཡིན་ན་བོད་ཆས་སྤྲད་རྒྱུ་དགའ་པོ་ཡོད། རྒྱུ་མཚན་ཅི་རེད་ཟེར་ན། བོད་རིགས་འདི་ཐོག་མ་ཉིད་དེ། གཅིག་ནས་བོད་སྐད་ཡིག་རེད། གཉིས་ནས་བོད་ཀྱི་རྒྱན་གོས་རེད། ཧ་ཅང་གི་དེ་ནས་མི་རིགས་གཞན་དང་མ་འདྲ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡོད་རེད། དེ་འོ་དུས་རང་ཡིན་ན་རྒྱ་སྐད་ཀྱི་ལས་གཞི་ཡིན། ཡིན་དེ་ཡང་རྒྱུན་དུ་བོད་སྐད་སྤྲད་རྒྱུར་དགའ་པོ་ཡོད། བོད་སྐད་སྤྲད་རྒྱུ་དགའ་པོ་ཡོད་མ་ཚད་ལ་བོད་གཞས་འཁྲབ་རྒྱུ་ལ་ཧ་ཅང་དགའ་པོ་ཡོད། དེ་ཡང་མ་ཚད་ལ་བོད་རིག་གཞུང་ལ་ཧ་ཅང་དགའ་པོ་ཡོད། དེ་འོ་དུས་དེ་ནས་བོད་ཁུལ་ཡིན་མ་ཚད། གྲོང་གསེབ་ཡིན་ན་འདྲ། གྲོང་ཁྱེར་ཡིན་ན་འདྲ། རྒྱ་ནང་དུ་ཡིན་ན་འདྲ། ག་དུས་ཡིན་ན་བོད་ཆས་སྤྲས། དེ་རིང་ཡང་ང་བོད་ཆས་སྤྲས་ནས་ནམ་རྒྱུན་ལ་རྒྱ་ནང་དུ་གཞས་འཁྲབ་སར་འགྲོ་ལ། སྤྱིར་བཏང་མི་མང་ས་ཤེས་རེད། ལགས་སོ་ལགས་སོ། ལགས་སོ་ཨོ་ཀེ། དཔེ་ཡག་པོ་རེད། ཨོ་ཡ། ཡ་དེ་ནས་རྒན་གླུ་ཅིག་ལེན་རོགས་གནང་། གླུ་མི་ལེན་གོ། གླུ་ལེན། གླུ་ལེན་དེ་ནི་ཁ་ཀི་ཀི་ཡ་ཡག་པོ་གསུངས་སོང་ཨ། ལགས་སོ། ཨ་ནི་དེ་གླུ་དེ་ལེན། གླུ་མི་ལེན། ངའི་སྐད་ཆ་རེ་བ་ཅིག་ཡོད། སྐད་ཆ། བཀྲ་ཤིས་བདེ་ལེགས་རྒན། ད་ཁོང་གི་ཡང་གླུ་རྐྱང་རྐྱང་ལེན་ཡོད་ས་རེད། གླུ་ལེན་ཤེས་ཀྱི་རེད་བ། ཨ་མི་གོ་གི་སྐད། སྐད་མི་གོ་གི། ཁྱེད་ཕ་ཡུལ་གང་ནས་རེད། མཚོ་སྔོན་གི་རེད། མཚོ་སྔོན་རེད། ངའི་སྐད་སྤྲོད་ཨེ་གོ་གི། གོ་གི་རེད་བ། ཟི་ཟི་ཟི་གོ་གི། ཟི་ཟི་ཟི་གོ་གི། ཨོ་ཡ། ཁྱེད་བྲོ་འཁྲབ་མཁན་རེད་བ། ཞབས་བྲོ་རྒྱག་མཁན། ཞབས་བྲོ་སོ་མ་སྦྱང་གོ། ད་སོ་མ་སྦྱང་གོ། སོ་མ་སྦྱང་གོ། ཨོ་ལགས་སོ་ལགས། ཁོང་མཐོང་མྱོང་མེད་ར། སོ་མ་ཡིན་ཟེར་བ། ད་ཧ་ན་སོང་ད། ཧ་ན་ཨེ། ལགས་སོ་ལགས་སོ། ཨེ་སྐུ་ཚེ་རིང་། ཨ་ནི་གླུ་བཏང་ཤེས་ལ། གླུ། གླུ། གཞས་བཏང་ཤེས། གཞས་བཏང་ཤེས། ཨོ་ལེ་སོ་ཟེར་ནས་བཏང་། མི་ཤེས། དངོས་གནས། ལགས་སོ་ལགས་སོ། ཨ་ཡ་ཡ། ཨ་ནི་དང་པོ་འདི་ནས་མར་ཅིག་འགྲོ། ཁོང་མུ་མཐུད་ཅིག་འདྲ་གི་མ་ནི་སྤྱིར་བཏང་ཁོང་ནི་སྤྱིར་བཏང་ཤ་ཚ་མོ་འདྲ་ཡོད་ས་རེད་བ། ཐད་ཀར་དེ་འདྲ་བྱས་ད། མུ་མཐུད་ནས་འདི་ནས་བཅར་འདྲི་བྱས་ན་འགྲིག་གི་རེད་བ་གི། ཨ་ཡ་ཆོག་གོ་དྲན་ན། ལགས་སོ་ལགས་སོ། ཨ་ནི་ངས་དེ་བོད་ཡིག་སྐོར་ནས་དྲིས་ན་འགྲིག་གི་རེད་བ། འགྲིག་གི་རེད། སྣང་དག་ཡོད་མ་རེད་བ། བོད་ཡིག་སྐོར་ནས་དྲི་བ་འདྲི་ན་ཡང་ཅིག་ཤེས་ན་ལན་བཏབ་ཡ་འདྲ་ངོ་ཚ་ཡ་ཅིག་ཡོད་མ་རེད་བ། ཡོད་ནི་མ་རེད། ཤེས་འདུག་མི་ཤེས། ལགས་སོ་ལགས་སོ། གལ་ཡོད་མ་རེད། དངོས་གནས་ཁོང་དེ་བསམ་བློ་ཡག་པོ་འདུག་བ། ཨོ་ལེ་ང་ཚོ་འདི་ནས་ཅིག་འདྲ། 丈夫 ཟེར་ན་བོད་སྐད་ག་རེ་ལབ། 丈夫 ཟེར་ན། ཨོ་ལེ། དགའ་པོ། དགའ་པོ་དེ་ཟེར་ན་འགྲིག་གི་རེད། 妻子 ཟེར་ན། རྒན་མོ། ཨོ་ཡ་དེ་ཟེར་ན་འགྲིག་གི་རེད་བ། 公公 ཟེར་ན། 公公། 公公 ཟེར་ན་ཨ་མྱེས་རེད། ད་ཁྱི་ཟེར་དེ་ཡ་དེ་སྤྱིར་བཏང་འདྲ་དེ་ཡོད་རེད། འདྲ་འདྲ། ཨོ་ཡ། 小白菜 ཟེར་ན། ཚ་དཀར་ཆེ་བ། ཚ་དཀར་ཆེ་བ། ཚ་དཀར་ཆུང་བ་རེད་བ་ལ། 小白菜 ཟེར་ན་ཚ་དཀར་ཆུང་བ་རེད་བ། རེད་རེད་རེད། དེ་ཁོང་ཁ་ཡོད་མ་རེད་བ། བསམ་བློ་གཞན་པ་བཏང་དེ་ཡོད་ས་རེད་བ། ཨོ་ཡ། ཡ། མགོ་ཅན་ལྟ་ཡོད་རེད། སློབ་ཆུང་ཡི་གེ་ནང་ལོགས་ཡོད་རེད་བ། མགོ་ཅན། མགོ་ཅན་ཡི་གེ། ཨོ་ལེ། བརྗེད་ཚར་ཟིག། བརྗེད་ཚར་ཟིག། མགོ་ཅན་ཡི་གེ་གསུམ་ཡོད་ནི་ར། གསུམ། རེད། གསུམ། ཁོང་རྣམ་པ་ཚོ་ཁོང་གི་ཕ་ཅིག་ཤེས་ཡོད་ས་རེད་བ། གསུམ་ཡོད་རེད་བ། ཨོ་ལེ། ར་མགོ་ལ་མགོ་ས་མགོ་གསུམ་རེད་བ། ཨེ་རེད་ལ། རེད་རེད། ཨོ་ཡ། ཡ་དེ་ནས་འདི། 自行车 ཟེར་ན་གཅིག་མི་འདུག་བ། དེ་ལ་བོད་སྐད་ག་རེ་ལབ་གི་ཡོད། ལྕགས་རྟ། ལྕགས་རྟ། ཨོ་ལྕགས་རྟ་རེད། ཨ་ནི 直播 ཟེར་ན། ཐད་གཏོང་། ཐད་གཏོང་། 分享 ཟེར་ན། 分享། བརྒྱུད་སྐུར། ཨོ་བརྒྱུད་སྐུར་མཉམ་སྤྱོད་ཟེར་ན་ཆགས་རེད་བ། ཨོ་ཡ་དེ་ནི་点赞 ཟེར་ན། སྙིང་དམར། སྙིང་དམར་རེད་བ། 关注 ཟེར་ན། དོ་ཁུར། 评论 ཟེར་ན་བོད་སྐད་ག་རེ་ལབ་དགོས། དཔྱད་བརྗོད། དཔྱད་བརྗོད། དཔྱད་བརྗོད་རེད་བ། 作品 ཟེར་ན། 作品། 作品 ཟེར་ན་ག་རེ་རེད། 作品། བརྩམས་ཆོས། བརྩམས་ཆོས། ཨོ་ཁོང་རྣམ་པ་ཚོ་འདི་ནི་རོགས་པ་ཨ་འདུག་ཁྱེད་རོགས་པ་ཨ་ཡོད། ངའི་རོགས་པ་བསྟན་འཛིན་ཡན་ཙོང་གོ། རང་གི་རོགས་པ་འདི། ཁོང་རེད་རོགས་པ། ཁོས་བསྟན་འཛིན་ཡན་ཙོང་གོ་འདི། ཨོ་ལགས་སོ་ལགས་སོ། ཨོ་ཡ་ཡ་ཡ། ཨ་ནི་བོད་ཡིག་སློབ་མྱོང་ཡོད་རེད་བ་ཁྱེད་རང་ཁྱེད། བོད་ཡིག་སློབ་མྱོང་ཡོད་རེད་བ། བོད་ཡིག་སྦྱང་ཨོ་ལེ། སྦྱང་མྱོང་ནི། མྱོང་ནི་རེད། སློབ་གྲྭ་ག་ཚོད་ཙམ་འགྲོ་མྱོང་ཡོད། སློབ་གྲྭ་སློབ་ཆུང་སོང་ཡོད། སློབ་ཆུང་། སློབ་ཆུང་རེད་བ། ཨོ་ཡ། ཨ་ནི་སློབ་ཆུང་གི་དྲི་བ་ཁ་ཤས་ཅིག་དྲིས་ནས་ད་དུང་འགྲིག་གི་རེད་བ། མ་ཤེས་ནི་གལ་ཡོད་མ་རེད། ངོ་ཚ་གནས་ཀྱི་ཡོད་མ་རེད། ཚང་མ་འདི་ན་སླེབས་བསྡད་ཡ་མཁས་པ་ཅན་ཅན་ཤེས་བསྡད་ཡ་ཐམས་ཅད་མཁྱེན་པ་ཟེར་ན་ཡང་དངོས་གནས་མ་ཤེས་ཡ་རེད་མ་གཏོགས་ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། རེད་རེད། ཚང་མ་སློབ་སྦྱོང་བྱེད་དགོས་རེད་མ་གཏོགས་དངོས་གནས་དེ་ཤེས་བསྡད་ཡ་ཟེར་ནི་ཡོད་མ་རེད། དེ་གལ་ཡོད་མ་རེད། ངོ་ཚ་དགོས་མ་རེད་བ། ཨོ་ཡ། ལ་མགོ་ཅན་ཡི་གེ་ལྟ་ཡོད་རེད། ལ་མགོ་ཡི་གེ་10་ཨ་རེད། ཨོ་10་རེད། ར་མགོ་ཡི་གེ། ར་མགོ་ཡི་གེ་10། 10། ཚང་མ་10 20་རེད་བ། 12་རེད་བ་ལ། ཨོ་ཡ། ས་མགོ་ཅན་ཡི་གེ་ལྟ་ཡོད་རེད། ས་མགོ་ཅན། བརྗེད་ཚར་ཟིག་བརྗེད་ཚར་ཟིག་བརྗེད་ཚར་ཟིག་ཡ་ཁོང་གཅིག་སོང་འདུག་ས་མགོ་ཅན། ས་མགོ། མི་ཤེས་མི། ས་མགོ་ཨེ། རྩེད་མོ་ལབ་མཁན། ཡ་ཡ། ས་མགོ་ཅན་ཡི་གེ་ཁོང་རྣམ་པ་ཚོ་ང་ཚོ་ཐད་གཏོང་ནང་ལོགས་ཅིག་འགྲོ་ཡོང་རེད་ལ། ཁྱེད་རྣམ་པ་ཚོས་ས་མགོ་ཅན་ཡི་གེ་ཟེར་ན་འདི་ད་ཡོད་རེད། འདི་ན་ཡི་གེ་གྲངས་ཀ་ཅིག་རྒྱག་རོགས་གྱིས། དཔེ་ཡག་པོ་ཤེས་ཀྱི་འདུག་ཡ། ཨ་ནི་རྒན་ཁོང་ད་ལྟ་ལས་ཀ་ག་རེ་ལས་ཉིན། ལས་ཀ། ཞབས་བྲོ་རྒྱག་ཡ་མ་གཏོགས་གཞན་དག་སྔོན་དུ་བ་ལས་ཀ་ག་རེ་བྱེད་ཉིན། ལས་ཀ་ག་རེ་ལས་ཀ་མེད། ཞབས་བྲོ་ཁོ་རེ་སྦྱོང་གོ། ཞབས་བྲོ་ཁོ་རེ་སྦྱང་། ཨོ་ལགས་སོ་ལགས་སོ། ཨ་ནི་འདི་མ་འོངས་པ་ད་ག་རེ་ཟེར་དགོས། ལས་ཀ་ཕུགས་བསམ་འདྲ་ཅི་ཡོད། ཕུགས་བསམ་ཞབས་བྲོ་གཏོང་རྒྱུ་ཡིན། ཞབས་བྲོ་གཏོང་རྒྱུ། དངོས་གནས། ཞབས་བྲོ་གཏོང་དུས་ང་ཚོ་བོད་བྲོ་ཟེར་ཡ་དེ་གཞས་བཏང་ཞོར་དེ་ཞབས་བྲོ་རྒྱག་གི་འདུག་བ་མང་པོ་ཅིག་ཞབས་བྲོ་ཟེར་ན་ང་ཚོ་བོད་ཀྱི་ཞབས་བྲོ་ཡོད་རེད་བ། བོད་ཀྱི་ཞབས་བྲོ་དེ་གཞས་བཏང་ཞོར་དེ་ནི་ཞབས་བྲོ་རྒྱག་གི་འདུག་བ་མང་པོ་ཅིག་དེ་ཟེར་ན་མི་གོ་གི། གཞས་ཁ་གཞས་བཏང་གི་འདུག་བ། ཨོ་ཁ་གཞས་བཏང་ཨོ་ཁ་གཞས་བཏང་ཨ་ནི་ཞབས་བྲོ་རྒྱག་གི་འདུག་བ། བོད་བྲོ་ཟེར་ནས་དེ་གོ་གི་འདུག་བ་མང་པོ་ཅིག་དེ་ཨེ་གོ་གི། ཨོ་དེ་ཨེ་གོ་གི། ཨོ་ཡ། དེ་ནི་གཞས་བཏང་ཤེས་ཤེས། གཞས་བཏང་མི་ཤེས། བཏང་མི་ཤེས། དངོས་གནས། ལགས་སོ་ལགས་སོ། ཨོ་ད་ཁོང་དེ་མ་རྩ་ཁྲིད་དེ་སྒྲ་སྒམ་རྐྱང་རྐྱང་ངང་དེ་འདྲ་བྱས་ཡོད་ས་རེད་བ། ཨོ་ལེ། ཡ་ཡ་ཡ། ཨ་ནི་ང་ཚོ་རྗེས་མ་མཇལ་ཡོང་རེད་ཡ། འདི་ནི། འདི་ལ་དྭགས་འདྲ་ཡིན་ན་བོད་འདི་ད་ཅིག་རོལ་རྩེད་བོད་ཀྱི་དེ་ཅིག་རེད། རོལ་རྩེད་མང་པོ་རྩེད་མོ་འདྲ་མི་འདྲ་མང་པོ་རྩེ་ཆོག་རེད། ཡ་ཡ། ལྷ་སྐུ་བཞེངས་ཆོག་གི་རེད། འདྲ་མི་འདྲ་དེ་བྱས་ཆོག་གི་རེད་བ། ཨོ་ཡ་དེ་ལ་དྭགས་ཡིན་ཡ། དེ་རྗེས་མ་མཇལ་ཡོང་རེད། ཨོ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། ཡ་འདི་ནས་ཕར་འགྲོ་ཡ། ཁོང་རྣམ་པ་ཚོ་ཡ་ཁོང་ཡིན། དངོས་གནས། ཡ་ཡ། ཁོང་སྟབས་བདེ་བོ་ཡོད་རེད་བ། ཡ་ཁོང་ཤེས་འདུག་ཡོད་ཟེར་ཡ། གཞས་བཏང་ཡ་གི། གཞས་བཏང་ཤེས། དངོས་གནས། ཨོ་ལགས་སོ་ལགས་སོ། ཡ་ཡ། གཞས་བཏང་མ་ཡིན། ད་ལྟ་ལས་ཀ་ག་རེ་ལས་ཀྱི་ཡོད་འདི་ན། ཁ་རོག་བསྡད་ཡོད། ཁ་རོག་བསྡད་ཡོད། ཨོ་ཡ་ཡ། ད་ཡང་གང་བཞག་གི། དངོས་གནས། ལགས་སོ་ལགས་སོ། ཡ་དེ་ནས་ཁྱེད་ད་ལྟ་ཁ་རོག་བསྡད་ཡོད་རེད་བ། ཕ་ཡུལ་གང་ནས་རེད། ཕ་ཡུལ་ཆབ་མདོ་ནས། ཆབ་མདོ་ནས་རེད་བ། ཁོང་སློབ་གྲྭ་འགྲོ་མྱོང་ཡོད་རེད་བ། ཨོ་རེད། དངོས་གནས། གྲངས་མི་ཤེས། ཧ་ཡེ། ངོ་མ། གནད་འགག་ཡང་མ་ངས་ཁོང་ལས་སླ་བོ་སྒང་ནས་སྐད་ཆ་དྲིས་ན་འགྲིག་ཕལ་ཆེར་གནད་འགག་ཡོད་ཀྱི་མ་རེད། ཨོ་ཡ། ཡ། འདི་表哥ཟེར་ན་བོད་སྐད་ག་རེ་ལབ་དགོས། ནམ་རྒྱུན་ག་རེ་ལབ་དགོས་ཡོད་ན་དེ་འདྲ་དེ་ཡོད་རེད་བ། ག་རེ་ཟེར། ཨ་ཀོ། ཨ་ཀོ། རེད་རེད་རེད། ཁོང་གིས་ཡག་པོ་ཤེས་འདུག་ཡ། ང་ངོ་ཚ་པོ་ཚ། ངོ་ཚ་ཡོད་མ། གཅིག་པ་ཡིན། ཁོང་གཉིས། ཨོ་ལགས་སོ་ལགས་སོ། 哥哥ཟེར་ན། ཤ་ཉེ། ཤ་ཉེ། ཨོ་ཤ་ཉེ་ཟེར་ན་འདྲ་དེ་ཡོད། 姐姐ཟེར་ན། ཨ་ཅེ། ཨ་ཅེ། ཨོ་ཁོང་དེ་ཡག་པོ་ཤེས་འདུག་弟弟ཟེར་ན། གཅུང་པོ། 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 ཨོ་གཅུང་པོ་ཟེར་ན་འདྲ་དེ་ཡོད་རེད་བ། གཅུང་པོ་ནུ་བོ། གཅུང་པོ་ནུ་བོ། ནུ་བོ་ཟེར་ན་འདྲ་དེ། ཨོ་ཡ། 孙子ཟེར་ན། ཚ་བོ། ཚ་བོ། ཨོ་ཚ་བོ་རེད་བ། ཡ། ཨ་ནི། ཁོང་དེ་སྒྱུ་རྩལ་ཅི་ཡོད། སྒྱུ་རྩལ། དངོས་གནས། ངོ་མ། སེམས་ལོག་ལོག་བྱས་གལ་ཡོད་མ་རེད། མེད་མེད། གཞས་བཏང་མི་ཤེས་ལེ། དངོས་གནས། ངོ་མ་འདྲ། ཨོ་ཡ། གཞས་བཏང་མི་ཤེས་ཟེར་གི་འདུག་ཡ། དེ་ནས་རྗེས་མ་མཇལ་ཡོང་རེད། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། བཀའ་དྲིན་ཆེ། ཡ། ཁོང་ད་ལྟ་སྐད་འདུག་ཡོད་ཟེར་ས་རེད། ག་ནས་ཕེབས་ཏེ། རྒྱོབ་དེ། ངས་འདི་ནས་གོ་ཟེར། ད་འཇོག་ཚར། ཡང་འདི་ནས་ཕར་འགྲོ་ཡ་ཁོང་བཀྲ་ཤིས་བདེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་གི་100%ཐམ་པ། ཨོ་ཡ། ད་ཨོ་ཡ། ད་སྤྱིར་བཏང་ཅིག་བཀའ་དྲིན་ཆེ་ཆེ། སྤྱིར་བཏང་ད་ཅི་ཟེར་ན། ང་ཚོ་གཞོན་ནུ་འདྲ་བྱས་ན་ངོ་མ་ད་ཧོ་འདྲ་བྱས་ན་ང་ཚོ་བོད་ཀྱི་ད་སྲོལ་རྒྱུན་རིག་གནས་དེ་ཉམས་པ་སླར་གསོ་མ་ཉམས་གོང་འཕེལ་བྱེད་ཀྱི་ཆོ་འདྲེ་མི་ཡི་སང་ད་འགྲོ་བཞིན་དེ་ནི་ངོ་མ་གི་ཧ་ལས་པ་ཕུན་སུམ་ཚོགས་པ་ཅིག་རེད། དེ་ཡི་དེ་ཆོ་ངས་ཏེ་རེ་ཧོལ་ཁ་བཏགས་དཀར་པོ་སེམས་དཀར་པོ་དེ་ཡི་དེ་ཆོ་སེམས་ཙུ་ཙུ་ཙང་བཞག་པོ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ཨ་ནི་དེ་ཁྱེད་ལས་ཀ་ག་རེ་བྱེད་ནི། ལས་ཀ་ད་ད་ལོ་གི་མཐར་ཕྱིན་པའི་སློབ་ཆེན་གྱི་སློབ་མ་ཞིག་ཡིན་ང་རེད། ལགས་སོ་ལགས་སོ། དེ་ང་རང་ཉིད་ཀྱི་ད་དེ་རིང་ཁྱོད་ཀྱི་འདི་ཕྱོགས་བཅར་འདྲི་བྱས། ང་རང་ཉིད་ཀྱི་བོད་སྟོད་ཅན་ཕ་སྐད་བཤད་ནི་ངོ་མ་བསྟན་ནི་མེད། ང་རང་ཉིད་རྒྱུན་གྱི་ཕ་སྐད་ཀྱི་ད་ཕ་སྐད་བཤད་ཀྱིན་ནང་འདྲ་ཕ་གོས་གྱོན་གྱིན་ནང་དགའ་ངོ་མ་ཧ་ལས་པ་དགའ་ཤོས་རྒྱུ། ལགས་སོ་ལགས་སོ། ཡག་པོ་རེད། ལགས་སོ་ལགས་སོ། དངོས་གནས་ཨ་ནི་གླུ་གཅིག་བཏང་ན་འགྲིག་རེད་བ། ཁོང་དེ་གླུ་ཟེར་དུས་ང་ཡག་པོ་ཆེ་ཡོད་མ་རེད། དེ་ད་ཆི་ཟེར་གི་ང་ཚོ་རྒྱུན་གྱི་ང་རང་ཉིད་ལ་ཞིག་ད་གཏམ་དཔེ་ཟེར་ད་ཆུ་བཤད་རྟ་བཤད་སྲོག་བཤད་ལ་སོགས་པ་དེའི་ཐད་བཞིན་ང་བུ་གཅིག་དགའ་ཚང་རེད། ང་གླུ་གཅིག་བཤད་ཟེར་ན་ངས་བཤད་ཤེས་མ་གླུ་ངས་ལེན་ཤེས་མ་ར། ལགས་སོ་ལགས་སོ། རེད་རེད་རེད། ཨོ་ཡ། ད་གཏམ་དཔེར་དེ་ཡང་ངས་བཤད་ཤེས་ཚིག་ལས་ཀྱི་བཤད། ལགས་སོ་ལགས་སོ། རེད་རེད་རེད། ཨོ་ཡ། དེ་ད་ཅི་རེད་ཟེར་ན་སྤྱིར་བཏང་ད་དེ་རིང་འདྲ་བྱས་ན་གཏམ་དཔེ་ཟེར་ན་ད་ངས་འདི་ཕྱོགས་ཨ་བོ་ཁྱོད་ཀྱི་དྲ་རྒྱ་ལ་བལྟས་ན་ད་ང་རང་ཉིད་ལ་ཚིག་ཁ་གསུམ་ཚིག་ཅིག་བཤད་ཀྱི་ཡོད། ལགས་སོ་ལགས་སོ། དེ་འདྲ་བྱས་ན་ཅི་རེད་ཟེར་ན་ད་ཁ་རྩང་ངས་ང་ཉི་མ་རེར་ཁྱོད་ཀྱི་ཐད་གཏོང་ལྟ་འདི་བྱ་ཨ་བོ་ཁྱོད་ཀྱི། ལགས་སོ་ལགས་སོ། དེ་ཁྱོད་ཀྱི་ཐད་གཏོང་ལྟ་འདི་དེ་ཁ་རྩང་ཨ་ཁུ་ཅིག་གིས་བཤད་ནོ། ད་ང་རང་ཉིད་ཀྱི་གཏམ་དཔེ་ཞིག་རེད། ད་མི་ད་ད་རེས་སུ་ལོ་ཟེར་ན་ཆི་ཤེས་མི་ཤེས་དེ་ངས་གཏམ་དཔེ་ཅིག་བཤད། ད་སྤྱིར་བཏང་མི་ཁ་ཤས་ཀྱིས་གཏམ་དཔེ་ཟེར་ན་དེ་ད་ཆི་ཞིག་ཧ་མི་གོ་ནི་མ། གཏམ་དཔེ་ཟེར་དེ་འདི་ཉན་མཁན་གྱིས་ཉན་ཏེ་བཤད་མཁན་གྱིས་བཤད་དེ་ཉན་མཁན་དང་བཤད་མཁན་གཉིས་ཀ་སྤྲོ་སྣང་སྟེར་ཐུབ་པའི་ཚིག་དེ་ཚོ་ལ་གཏམ་དཔེ་ཟེར་གི་འདུག་ད་རང་ཉིད་རེད་ཟེར་ང་རང་ཉིད་ལ་གཏམ་དཔེ་བཤད་རྒྱུ་ཧ་ཅང་དགའ་པོ་ཡོད། ངོ་མ་ཡོད། ད་ང་རང་ཉིད་རེད་ཟེར་ན། ད་ཁམས་ཕྱོགས་ཀྱི་ཁམས་པའི་ད་ཁམས་པའི་ཕོ་གསར་ཟེར་གི་རེད། ཁམས་པའི་ཕོ་གསར་ཞིག་ཡིན། གཏམ་དཔེ་ལ་དགའ་རྒྱུ་ཧ་ལས་པ་ཅིག་ད་ཁ་རྩང་འདི་ཕྱོགས་ངས་ཐད་གཏོང་ལྟ་འདི་ཉི་མ་རེ་ཞིག་གི་ཐད་གཏོང་ལྟ་འདི་ཨ་ཁུ་ཁོ་གིས་བཤད་དོ། ད་གཏམ་དཔེ་ཟེར་རྒྱུ་དེ་གཏམ་དཔེ་ཟེར་བཤད་ཤེས་ན་གཏམ་གྱི་མགོ་འདྲེན་ཡིན་ཟེར། བཤད་ཤེས་ན་གཏམ་གྱི་མགོ་བརྗོད་ཡིན་ཟེར། བཤད་མ་ཤེས་ན་གཏམ་གྱི་མགོ་རྫས་ཡིན་ཟེར་དེར་ཟེར་གི་འདུག་ད་མ་རྩ་རེ་བྱས་ན་རྨོ་མོ་བྱས་ན་གཏམ་བཤད་དཀའ། ཨ་ཆེན་ཐོག་ན་རྟ་རྒྱུག་དཀའ་ཟེར་དེ་ཡིན་ན་ཡང་དེ་བུ་ཆུང་ང་རེ་བྱས་ན་ད་སྤྱིར་བཏང་ང་རེ་བྱས་ན་ད་གླིང་གེ་སར་རྒྱལ་པོའི་ལྟ་བུར་དཔའ་རྩལ་སྲིད་འགྲོ་མའི་ལྟ་བུའི་ཟས་གོས་གླིང་མི་ཆུང་གི་ཁ་དུ་བཅད་དེ་དེ་འདྲ་ཞིག་མེད་དེ། དེའི་རྨོ་བྲེ་ལ་བསྡད་ན་བསྡད་ཁྲི་ཟེར། རྟ་ཕོ་བྲག་ལ་རྒྱུག་ན་རྒྱུག་ཁྲི་ཟེར། དེའི་ཤོ་རེ་ལ་བབས་ཏེ་རྒན་མོ་ཐང་ཆེ་ཚེ་འདི་ཟེར་བའི་དཔེ་རེད། དེ་བུ་ཆུང་ང་ཞི་ལུ་ཤོ་ཡིས་བརྗོད་ན་མི་གཙོ་དགུ་གཙོ། གྲོ་ལ་རྩྭ་ཡིས་སྤོ་ན་མི་སྤོ་དགུ་པོ་ཅི་བྱེད་ལ་མེད་དེ། དེ་གཏམ་དེ་ལ་བབས་ཏེ་བཤད་དགོས་ཟེར། ཀ་ཡི་ནང་དེ་ཟ་དགོས་ཟེར། དེ་ང་དེར་སྐད་ཆ་ཅི་བཤད་རྒྱུ་ནོ་ཟེར་ན་ད་ཁ་རྩང་ད་རུང་ཕྱི་ཚོང་འདི་ཡི་ནང་དུ་ང་རང་དང་ལོ་གཅིག་པ་གི་ད་གཞོན་ནུ་དེ་ཚོ་ཁོ་ཚོ་གི་ཅི་ཟེར་འདུག་ཟེར་ན་ད་རྩམ་པ་ཟ་དུས་ཕོ་བ་ན་ཟེར། བོད་གོས་གྱོན་དུས་སྐེད་པ་ཚ་ཟེར། དེ་བོད་ཡིག་སྦྱོང་ན་མདུན་ལམ་ཡོད་མ་རེད་ཟེར། ཡང་བོད་སྐད་བཤད་ན་གོ་བརྡ་མི་འཕྲོད་དུ་དེ་འདྲས་ཟེར་གི་འདུག་ངོ་མ་དེ་འདྲས་ངོ་མ་ངས་ང་རང་ཉིད་ཀྱི་ད་འགྲམ་ལ་ངོ་མ་གནས་ཚུལ་དེ་ར་ཡིན་ནོ། ངས་ཁོ་ཚོ་གི་ཅི་དྲན་འདི་ཡང་མི་ཤེས། དེ་འདྲས་བཤད་ན་དེ་སྤྱིར་བཏང་སྐད་ཆ་དེ་འདྲ་བཤད་མོད་རྒྱ་མི་བོད་མི་དེ་ཚོ་བཤད་ཀྱི་རེད་མི་ཚེ། ང་ཚོ་བོད་རིགས་དྭངས་མ་དག་ཆོས་སྐད་ཆ་འདི་ར་གཏན་ནས་ཤེས་མ་རེད། ངོ་མ་ཤེས་མ་རེད། ངས་བདེན་པ་ཞིག་དེ་ཅི་རེད་ཟེར་ན་ད་རྒན་པས་བོད་སྐད་མ་བརྗོད་ན་གཞོན་པས་བོད་སྐད་ཇི་ལྟར་ཤེས་ཟེར། གཞོན་པས་བོད་སྐད་མ་ཤེས་ན་བོད་པས་བོད་སྐད་སུ་ཡིས་ཤེས་ཟེར། ངོ་མ་བདེན་འདུག་ཨ། ད་དེ་རིང་སང་ཉིན་ང་ཚོ་བོད་ཀྱི་ད་ཨ་བོ་ཁྱོད་འདྲ་བྱས་ན་ཚང་མ་གཞོན་ནུ་ཐམས་ཅད་ད་བོད་རིགས་ལ་དགའ་མཁན་བྱས་ན་ངོ་མ་བོད་ཀྱི་ད་རིག་གནས་ཟེར་ལ་སོགས་པ་དེ་ཡར་རྒྱས་འགྲོ་རྒྱུ་གི་ཉི་མ་ཁ་རྩང་དེ་རིང་གི་ད་ལྟ་ཞིག་རེད་མི་ཚེ་ཕྱིན་ཆད་གི་རེད་མི་ནོ། ཨ་བོ་ཧོ་འདྲ་བྱས་ན་ངོ་མ་དཀའ་ལས་ཆེན་པོ། ང་ད་ངའི་འོག་ལ་ཡོང་དུ་འོག་ལ་ཡོང་བསྐྱར་དུ་ངའི་འོག་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཧོ་ནད་མེད་ཚེ་རིང་ཧོ། འདི་ཕྱོགས་ན་ངོ་མ་ཧ་ལས་པ་ཕུན་སུམ་ཚོགས་པ་ཅིག་རེད། ཨ་བོ་ཁྱོད་ཀྱི་ལས་ཀ་འདི་ངོ་མ་རེད། ངས་བདེན་པ་ཞིག་དེ་ཅི་རེད་ཟེར་ན་ད། ད་ང་ཚོ་རེད་ང་རང་ཉིད་རེད་ཟེར་ན་ངོ་མ་སློབ་ཆེན་གྱི་སློབ་མ་ཞིག་རྒྱ་སྐད་བཤད་མི་ཤེས་མ་རེད། རྒྱ་སྐད་ང་རང་ཉིད་ཡག་པོ་ཤེས་ཀྱི་འདུག་དེ་ཡིན་ན་ཡང་ང་རང་ཉིད་ཀྱི་གཙོ་བོ་དང་ཕ་བ་ཡེ་ཤེས་ཤེས་ཀྱི་རེད། ད་ཁོང་གི་གསུང་སྐད་ཡག་པོ་གནང་གི་འདུག་བ། རེད་རེད། སྤྱིར་བཏང་ང་ཚོས་དེ་ད་ལྟ་གཏམ་དཔེ་ཡག་པོ་ཤེས་ཀྱི་འདུག་བ། རེད་རེད། དེ་སྐོར་ནས་གཏམ་དཔེ་རྐྱང་རྐྱང་བཞག་སྟེ་ཨ་ནི་གཏམ་དེ་ལ་དཔེ་རྐྱང་རྐྱང་བཞག་དེ་འདྲ་བྱས་བལྟས་ན་ཡག་པོ་ཡོད་ས་རེད་བ། ཡ་ཡ། ཨ་ནི་ང་ཚོ་འདི་རྒྱལ་ཁབ་ཀྱི་སྲིད་ཇུས་དང་མཐུན་པའི་སྒང་ནས་རེད་རེད། ཨ་ནི་སྐད་ཆ་དེ་འདྲ་ཡག་པོ་ཅིག་ཐབས་ལམ་ངང་བཤད་ནས་ཡག་པོ་འདུག་བ། རེད་རེད། ཨོ་ལེ། སྤྱིར་བཏང་དཔེ་གསུང་སྐད་ཧ་ལས་པ་ཡག་པོ་གནང་སོང་། དེ་ང་ལ་དེ་འདྲ་སྣེ་ཅིག་ཡོད་མ་རེད། རེད་རེད་རེད། ཡ་ཡ་ལགས་སོ། དེ་ད་གཏམ་དཔེ་ཟེར་ན། ད་ངས་གཏམ་དཔེ་ཟེར་ན་ཆེ་ཤེས་ཟེར་ན་ཆེ་ཤེས་ཤེས་མ་རེད་དེ། གཏམ་དཔེ་ད་ང་ཚོ་བོད་ང་ཚོ་གཏམ་བཤད་མི་ཤེས་ཟེར་བ་དེ་འདི་བོད་མི་རིགས་ཁ་ལ་གཏམ་རེད་ཟེར་རེད། ང་ཚོ་བོད་དེ་འདི་ངོ་མ་གཏམ་གྱི་རྒྱ་མཚོ་རེད་འདུག་ད་སྤྱིར་བཏང་རེད་བྱས་ན་ཀ་རེད་བྱས་ན་ད་ཁ་རེད་ཀྱི་དཔེ་བཞག་ན་ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་རེད། ཁ་མཁས་ན་མཁས་པ་མིན། ཁོག་མཁས་ན་མཁས་པ་ཡིན་ཟེར། དེའི་ཁ་ཡག་ཁ་ལ་མ་ལྟ་ངོ་ཡག་ངོ་ལ་མ་ལྟ་ཟེར། དེ་ཁ་ཁ་རོག་བསྡད་ན་ཁ་ཆུ་མེད། མགོ་རུ་ནོར་བཙུགས་ན་ལྷག་པ་མེད་ཟེར། དེ་འདྲའི་ངོ་མ་ཁ་ཐག་ཆོད་ལ་གཏམ་དཔེ་དེ་འདྲ་ཡོད་གི་འདུག་ངོ་མ་ཡོད་གི་འདུག་དེ་དེ་ཚད་ཀྱི་རེད་ཨོ། དེ་ང་རང་ཉིད་ཀྱི་རྒྱུན་གྱི་ད་གཏམ་དཔེ་ཟེར་ན་འདྲ་ད་ང་རང་ཉིད་ཀྱི་སློབ་ཆེན་གྱི་སློབ་མ་ཞིག་རེད་དེ། ང་རང་ཉིད་ཀྱི་མུ་མཐུད་དུ་ད་གཏམ་དཔེ་ང་ཚོ་བོད་ཀྱི་རིག་གནས་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་གཏམ་དཔེ་ད་ཆུ་བཤད་རྟ་བཤད་ལ་སོགས་པ་ང་རང་ཉིད་ཀྱིས་དེ་འདྲའི་སྦྱོང་གི་ཡོད་ངོ་མ། ལགས་སོ་ལགས་སོ། ཨོ་ཡ། རེད་རེད་རེད། ད་དཔེ་ཡག་པོ་འདུག་ཨ་ཁོང་། བཀའ་དྲིན་ཆེ་ཨ་གི། ཡ་ལག་རྟགས་ཅིག་སྤྲད་ཡོང་རོགས། འདི་ ཡང་ཅིག་བོད་ཀྱི་རོལ་རྩེད་དེ་འདྲ་ཅིག་རེད་ལ། དེ་ཡང་རིན་ཐང་ཡག་པོ་འདྲ་ཡོད་རེད། དེ་ལྷ་སྐུ་བཞེངས་ཟེར་ཡ་འདྲ་ཚང་མ་དེ་རྩེ་ཆོག་གི་རེད། དེ་ཁྱེད་ལ་ད་ཆུང་ཆུང་ཅིག་ཡིན་གི། ཨ་ནི་རྗེས་མ་མཇལ་ཡོང་རེད། ཨོ་ཡ། སྐུ་ཚེ་རིང་ཨ། མུ་མཐུད་དུ་ཤུགས་རྒྱག་ཤོག་ཨ་བུ་ཡོད། ཨོ་ཡ། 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 བཀའ་དྲིན་ཆེ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ཡ། འདི་ནས་མ་ཅིག་འགྲོ། ཁོང་རྣམ་པ་ཚོ་ཁོང་ཅིག་འདྲ། དངོས་གནས། ཆུ་ཚོད་འདྲི་ནས་ཟེར། ཆུ་ཚོད་འདྲི་ནས། ཡ། དེ་ཁྱེད་ཡ། ལས་ཀ་ག་རེ་ལས་ནི། རང་བསྡད་ཡོད། རང་བསྡད་ཡོད། འགྲོ་ཁ་རེད་ང་། ཡ། འདི་ནས་ཕར་ཅིག་འགྲོ་ན། འདི་ནས་ཕར་ཅིག་འགྲོ་དགོས་འདུག་དངོས་གནས། ཁྱེད་དྲི་བ་འདྲི་ན་འདི་ན་ཕེབས་དགོས། ད་དངོས་གནས་ཡག་པོ་ཡོད་རོ། ཨ་ནི་ཕར་ཅིག་འགྲོ། ཨ་ཡ། འདི་ན་དེ་ཟི། ཡ། ཁོང་དེ་རེད་འདུག་བ། ཡ། ད་ཁྱེད་ཚར་རེད། ཨོ་ཡ། ད་ལྟ་རྒན་དེ་ག་ནས་ཕེབས་ཏེ་ད། ཡ། ཁོང་འདི་ན་ཚུར་ཕེབས་དགོས། ཁོང་དེ་གསུང་བཤད་ཡག་པོ་གནང་ཡ་ཡོད་ཟེར། ཨོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཕེབས་དགོས། ཡ། རྒན་རྣམ་པ་འདི་ན་ཕེབས་དགོས། ཁྱེད་རྣམ་པ་ཚོ་དྲི་བ་འདྲི་དགོས་སུ་ཡིན་ན་ཡིན། ཁྱེད་ཁྱད་པར་ཡོད་མ་རེད། ཡ། ཁོང་ཡིན་ན་དང་པོ། ཡ། འདི་ན། ཁྱེད་ད་ལྟ་ས་ལས་གཙོ་བོ་ག་རེ་གཉེར་གི་ཡོད་ཟེར། ད་འབྲོག་ལས་ཁྱེད་ཨ། འབྲོག་ལས། འབྲོག་ལས་ཐོན་སྐྱེད་ཀྱི་བྱ་བ་ལས་གི་རེད་བ། ཨ་ནི་འབྲོག་ལས་ལ་གཙོ་ཆེ་བ་ག་རེ་ཟེར་དགོས། ད་དགེ་མཚན་ཁྱད་ཆོས་ཡོད་རེད་བ། དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་མོ། ཁོང་རྣམ་པ་ཚོ་ལ་དེ་འདྲའི་གསལ་བཤད་ཅིག་གནང་རོགས། འབྲོག་ལས་ཡིན་ན་ད་འབྲོག་ལས་ཕྱོགས་ཡིན་ན་ད་ཆི་ཟེར་དགོས། རྟ་ནོར་ལུག་གསུམ་འཚོ་རྒྱུ་རེད་མོ། ལགས་སོ་ལགས། དེ་མ་འོངས་པ་གི་ད་ཆི་ཟེར་དགོས། རང་གི་ཐུན་མོང་མ་ཡིན་པ་གི་ད་རང་རང་སོ་སོ་གི་སྒོ་ཕྱུགས་དེ་ཚོ་བདག་སྐྱོང་ཡེད་རྒྱུ་དེ་གཙོ་བོ་རེད། དེ་ནས་ན་ད་ང་ཚོ་གི་ཁ་ཟས་གི་ཕྱོགས་ཡིན་ན་མར་ཆུ་འོ་རེད། ཚང་མ་ཡེད་རྒྱུ། དེ་ནས་ད་ཡིན་ན་ནོར་སོང་ནས་ད་འུ་ཆི་ཁེ་མོ་རོ་ངེ་ཆི་ཁེ་མོ་རོ་འབྲོག་པ་རེད་ཡ། འབྲོག་པ་ཡིན་ན་ད་གཙོ་བོ་དེ་ནོར། ནོར་ཡིན་ན་ད་ཁོ་ནོར་གཅིག་གི་ནང་གི་ད་ཁུར་གཟུགས་པོ་ཚང་གི་ཚང་མ་ད་ཐ་ན་ང་ཚོ་གི་ཁུ་གཏོང་པའི་སྐྱག་པ་མ་གཏོགས་ང་ཚོ་གི་རྒྱུ་ནོར་ཟིག་རེད་དོ་ཀ། ཆི་རེད་ཟེར་ན་ད་ཁུ་ཅོ་ཨ་ཡིན་ན་ང་ཚོ་གི་ད་ཉིན་བུ་ཚ་ཡི་དུས་ད་ཚོ་དེ་ད་དཔེ་ཆོག་ག། རེད། དེ་ནས་ཡིན་ན་ཁུ་གཙོ་ཨ་ཡིན་ན་ད་ཆི་འུ་ཆི་གི་གོམ་པ་བཟོ་ཅི་འདྲ་ཆི་ཡི་ཆོག་ག། ལགས་སོ། དེ་ནས་མ་ཚད་པ་ཁུ་གི་ད་འུ་ཆི་གི་ཤ་ནི་ཟ་རྒྱུ་རེད། དེ་ནས་ཀོ་བ་ནི་ང་ཚོ་གི་ཡང་གོམ་པ་ལས་ཆོག་ག། ད་རེས་ཁ་ཚོ་ཆི་དེ་བདག་སྐྱོང་ཡིན་ནི་ཟིག་རེད། ལགས་སོ། དེ་ནས་ཁ་ཟས་ཡིན་ན་ཡང་དེ་ཤེས་རྒྱུ་ར་དེ། ཨོ་ཡ། དེ་ནས་ང་རྣམ་གྲངས་བྲིས་ད་ཆོག་ག། ལགས་སོ་ལགས་སོ། ད་ངས་ཁོང་དྲི་བ་ཅིག་འདྲི། ཨ་ནི་གཙོ་ཆེ་བ་ཁྱེད་སློབ་གྲྭ་འགྲོ་མྱོང་ཡོད་རེད་བ། སློབ་གྲྭ་འགྲོ་མྱོང་ཡོད། ཨོ་ཡ། རྒྱུ་མཚན་ཅི་ཟེར་འདི་ལས་ཀ་གཞན་དག་མ་ལས་ཨ་ནི་དེ་འབྲོག་པ་གི་ལས་ཀ་དེ་བདམས་པ་ཡིན། དེ་རྒྱུ་མཚན་ཡོད་རེད་བ། རྒྱུ་མཚན་ན། ཨོ་ལེ། ཁོང་རྣམ་པ་ཚོ་ཅིག་གསལ་བཤད་ཅིག་གནང་རོགས་གྱིས། འདི་ན་ཚ་དེ་ཚོ་ཚ་ཕེབས་གི་ད་གལ་ཡོད་མ་རེད། རང་གི་ག་རེ་དྲན་གི་འདུག་ན། རྒྱུ་མཚན་དེ་དེ་ཡིན་ཟེར་ཨ་ནི་ཅིག་ཕར་ལབ་དང་འདྲ་དེ་ཡོད་རེད་བ། ཤེས་མ་ཟིན། ཁྱེད་ང་རྣམ་གྲངས་བྲིས་ཆོག་ད། འདི་ན་ཕར་དེ་ཚོ་སོང་ཚེ་དངོས་གནས་རྣམ་གྲངས་འདྲ་ཡི་ལ། ལགས་སོ་ལགས་སོ། ཡ། ཨ་ནི་ངའི་རྣམ་གྲངས་སྐོར་ནས་ཁོང་ཅིག་ཨ་ལ། སྔོན་དུ་བྲིས་ཡ་ཟ། ཨ་ལ། རྣམ་གྲངས་བྲིས་ཆོག་ད་ཉེ། ལགས་སོ་ལགས་སོ། ཡ་ཡ། ཡ། ཨ་ནི་རྣམ་གྲངས་སྐོར་ནས་ཅིག་འདྲི་རེད། ཨོ་ཡ། ཡ་རྒན། ལས་སླ་བོ་སྒང་ནས་འདྲི་ཡོང་རེད། ཏི་ཏི་ཟེར་ན་བོད་སྐད་ག་རེ་ལབ་དགོས། ཏི་ཏི་ཨ་ནུ། ནོ་རེད། ཨོ་ཡ། ཡ་ཡག་པོ་ཤེས་འདུག་འདི་西瓜ཟེར་ན། ཆུ་ཚོད་རེད། སྐམ་སེ་རེད། 西瓜。 ཆུ་ཚོད་ཡོད་ན། ཆུ་སྐམ་ཟེར། ཆུ་ཁ། ཆུ་ཁ་ཟེར་ཡོད་ན། ཆུ་ཁ་ཨེ། སྐམ་སེ་ཟེར། ཆུ་ཁ། ཨོ་ཡ། ཁོང་གིས་ཟེར་སོང་། ཆུ་ཁ་ཟེར་ཆུ་ཁབ་ཟེར་ན་འགྲིག་གི་རེད་བ། ཨོ་ཡ། ཁྱེད་དེ་ནས་ཕར་བལྟས་འགྲོ་མ་འགྲོ། འདི་ནས་སྤུ་གུ་མཐོང་ཚར་དུས་འདི་ན་ཚར་ཏོག་ཙམ་ཕེབས་ཡོང་རོགས་བྱེད་རེད། ཨོ་ཡ། འདི་ན་ཐད་གཏོང་ན་ཏོག་ཙམ་མ་ལྟ་དགོས། ཨོ་ཡ། སྟབས་བདེ་ཡོད་ར། སྟབས་བདེ་མེད་ན་གལ་ཡོད་མ་རེད། ཨོ་ཡ། ཡ། སྔོན་འཇུག་ད་ཡོད་རེད་ལ། སྔོན་འཇུག་ལྔ། སྔོན་འཇུག་ལྔ། རྗེས་འཇུག་རྗེས་འཇུག་བཅུ། ཨོ་ལེ། རྗེས་འཇུག་བཅུ་ག་རེ་བཅུ་རེད་ལ། ག་ང་ད་ན་བ་མ་བ་ར་ལ་སོགས་རྗེས་འཇུག་བཅུ། དེ་རེད་བ། ཨོ་ཡ། ཡང་འཇུག་ཡང་འཇུག་གཉིས། ད་ས་གཉིས་ནི་ཡང་འཇུག་ཨོ་ཡ། ཡ། ཆུ་ཤིང་བསྟན་བཅོས་རྩོམ་པ་པོ། ཆུ་ཤིང་བསྟན་བཅོས་ཀྱི་རྩོམ་པ་པོ། ག་རེ། ཆུ་ཤིང་བསྟན་བཅོས་ཀྱི་རྩོམ་པ་པོ་སུ་རེད། གུང་ཐང་བསྟན་པའི་སྒྲོན་མེ་མ་རེད་མོ། གུང་ག་རེ་ཟེར། གུང་ཐང་བསྟན་པའི་སྒྲོན་མེ་མ་རེད་མོ། ཆུ་ཤིང་ ཨེ་ཤེས། རེད་ལ་དངོས་གནས། ཁོང་འདྲ་ཡི་འདུག་ཨོ་ཡ། ཨ་ནི་རྒྱ་བོད་ལུགས་ཀྱི་བསྟན་བཅོས་རྩོམ་པ་པོ། རྒྱ་བོད་ལུགས་ཀྱི་བསྟན་བཅོས་རྩོམ་པ་པོ་དེ་རེད་མོ། ས་སྐྱ་མ་རེད་མོ། དེ་ཀུན། འཇུ། འཇུ་མི་ཕམ། ཨོ་འཇུ་མི་ཕམ་རྣམ་རྒྱལ་རྒྱ་མཚོ་རེད་བ། རྣམ་རྒྱལ་རྒྱ་མཚོ། ཨོ་ཡ། ཨ་ནི་བསྟན་བཅོས་ཟེར་ནས་ག་འདྲ་ལ་གོ་དགོས་རེད། ག་འདྲ་ཞིག་ལ་བསྟན་བཅོས་ཟེར། བསྟན་བཅོས་ཟེར། བསྟན་བཅོས་ཟེར་རེད་བ། བསྟན་བཅོས། བསྟན་བཅོས་རེད་བ། ཆེ་ཤོས་བསྟན་བཅོས་ཟེར་ཡ་འདྲ་རྒྱ་བོད་ལ་བསྟན་བཅོས་ཟེར་བ། ཨོ་ལེ། བསྟན་བཅོས་ཟེར་ཡ་དེ་ག་འདྲ་ཞིག་ལ་གོ་དགོས་རེད། བསྟན་བཅོས་ཟེར་ན་ཅི་ཞིག་ལ་བསྟན་བཅོས་ཟེར། ད་ངས་སེམས་མི་ཤེས་ག་དེ་མི་ཤེས་ག་དངོས་གནས། ཡ་ཁོང་ཅེས་སོང་། མི་ཤེས་ག་དངོས་གནས། མཁས་པ་ཨ་མདོ། ད་གལ་ཡོད་མ་རེད་བ། ཚང་མ་ཤེས་བསྡད་ཡོད་མ་རེད་བ། ཆོས་སྐྱོབ་གཉིས་ཀྱི་ཡོན་ཏན་ལ་གཏོང་གི་ཟེར་ཟེར་འདི་ལབ་འདུག་བ། ཡ། ཨ་ནི་ཁོང་འདི་གླུ་བཏང་ཤེས་གི་མ་རེད་བ། དངོས་གནས། ལགས་སོ། ཡ་ཁོང་ལ་ད་ཅི་སྤྲོ་ཡོད། ཡ་རྒན་འདི་ཡང་ཅི་ད་ལྟ་གོ་སོང་བ། དེ་ཁ་ཚར་སེ་དང་དེ་དཔེ་ཡག་པོ་ཡོད་རེད། དངོས་གནས་ལ་ད་དམིགས་བསལ་རེད། ཨ་ནི་ཁོང་རྣམ་པ་ཚོ་དྲི་བ་འདྲི་བསམ་ཉེན་ཡོད་དེ་གལ་ཡོད་མ་རེད། རང་ཤེད་ཀྱི་ཕེབས་ཡོང་ན་གནད་འགག་ཡོད་མ་རེད་བ། སུ་ཡིན་ན་ཆེ་གི་རེད་བ། ཕོ་མོ་རྒན་གཞོན་ཁྱད་པར་ཡོད་མ་རེད་བ། ཡ། ཡ་ཁྱེད་རྣམ་པ་ཚོ་ཨེ་ཡོད་རྒྱབ་ལོག་ཏུ་བ། ཡ་རྒན་ཁོང་ལ་ཨེ་ཡོད། ཅི་མེད་ག་ལགས་སོ་ལགས་སོ་སྐུ་ཚེ་རིང་ཨ། ཨོ་ཡ། ཨོ་ཡ་རྒན་བཀྲ་ཤིས་བདེ་ལེགས། ཡ་ཁོང་འདི་ནས་ཡར་ཕེབས་འགྲོ་ད། ད་འདི་ནས་ངས་གསར་པ་ཅིག་ཉོ་དགོས་ཤག་མི་གསར་པ་དེ་འདྲ། ཡ་རྒན་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཡ། ཡ་ད་ཁྱེད་ཚང་འདུག་བ། ཨ་ནི་ཡ། ཡ་བཀྲ་ཤིས་བདེ་ལེགས་ཡ། ཨོ་ཡ་འདི་ནི་ཡ་ཅན་འགྲོ་འདི་ནི་ཡ། ཡ་ཅན་འགྲོ། ཨོ་ཡ་བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། དེ་གང་ནས་ཕེབས་འགྲོ་ཡོད་ད་ལྟ། ན་ཡང་ཁྱེད་རང་ལྟད་མོ་ལྟ་ནས་ཐོན་ཡོང་། ལྟད་མོ་ལྟ། ལྟད་མོ་ཡག་པོ་འདུག་བ། ཡང་ཡག་པོ་འདུག་ཡག་པོ་འདུག་ཕ་ཡུལ་ག་ནས་རེད། རྫ་ཆུ་ཁ། རྫ་ཆུ་ཁ། ཨོ་ལགས་སོ་ལགས་སོ། ས་ལས་ག་རེ་ཉན་མཁན་རེད། ལས་ཀ་ག་རེ་བྱེད་ཉན། ཆུ་ཟ། ཆུ་ཟ་ཨེ། ཨ་ནི་ཕར་འགྲོ། རྩེད་མོ་ལ་རྒན་ལས་ཀ་ག་རེ་བྱེད་ཉན་ལས་ཀ། ལས་ཀ་ཆི་ལས། ཨོ་ལེ། ལས་ཀ་ཅན་ལས་ཀ་མེད་རེད། དངོས་གནས། ཨོ། འདི་འཁོར་ལོ་བསྐོར་འགྲོ། འཁོར་ལོ། དེ་ངས་བསྐོར་འགྲིག་རོ། རེད་རེད་རེད། འདི་ང་སྤྲད་འགྲིག་རོ། འགྲིག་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 དངོས་གནས། འགྲིག་འགྲིག་ངོ་མ། ངོ་མ་ཆུ་བསྐོར་ན་འགྲིག་འགྲིག་རྩེད་མོ་ལ་རྒན་སྐུ་ཚེ་རིང་། ཅི་ཡོད་མ་རེད། སུ་བསྐོར་ན་འདྲ་འདྲ་རེད། ཨོ་ལགས་སོ་ལགས་སོ་སྐུ་ཚེ་རིང་ཨ། ཡ་ཡ། འདི་གཙོ་བོ་ཕན་ནི་ཕན་ཐོགས་འདྲ་ཁོང་རྣམ་པ་ཚོར་ཅིག་མདོར་བསྡུས་ཅིག་གསུངས་ན། མཐུན་སྒྲིལ་དེ་འཁོར་ལོ་བསྐོར་དུས་ད་བོད་པ་ཟེར་ག་ཁ་མང་ན་ལག་འཕྲོ་ང་ཟེར་འདྲ་ལེ། ལགས་སོ་ལགས་སོ། ཁ་གཡང་འདྲ་དེ་འདྲ་འབུལ་ཡ་ཡོད། ཁ་གཡང་ཡག་པོ་དེ་འདྲ་འབུལ་ཡ་ཡོད། ཤེས་ནི་མ་རེད། དགོངས་དག་ཞུ། མི་ཤེས་གི་དགོངས་དག་ཞུ། དངོས་གནས། ལགས་སོ་ལགས་སོ། ཨ་ནི། ད་ལྟ་འཚོ་བ་དེ་སྐྱིད་པོ་འདུག་བ། སྐྱིད་པོ་འདུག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 ་ལགས་སོ་ལགས་སོ། འདུག་འདུག་མ་འོངས་པ་ད་ཁྱེད་རང་རེ་བ་ཆེ་ཤོས་འདྲ་ཅི་ཡིན། ད་ཚང་མ་ཡོང་མ། ཤི་རྒྱུ་ཤི་དེ་ནས་ཆོས་སྒྲུབ་དེ་འདྲ་གི་འདྲ། ལགས་སོ་ལགས་སོ། དེ་མིན་ཅི་མེད། ཨོ་ཡེ་སྐུ་ཚེ་རིང་། ཡ། ཨ་ནི་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གནང་མཇུག་མཐར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཡ། ད་མི་འགྲིག་གི་མི་འགྲིག་མི་འགྲིག་མི་འགྲིག་ཨོ་ཡ། ལ་ད། རྒན། འདི་ནི་འདི་ལ་ད་ཆུང་ཆུང་ཅིག་རེད་ཤག་ལགས་སོ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ད་འདི་ནི་ཡ་ཅིག་འགྲོ་ཨ་ཡེ། ཨ་ཡོ་ད་གསར་པ་འགྲོ་ཅི་ཨ་འདུག་ཡ་ཁོང་ཡིན་ཟེར་བཀྲ་ཤིས་བདེ་ལེགས། དངོས་གནས། ཡ་ཨ། ཁོང་ཨེ། ལགས་སོ་ལགས་སོ། ཨོ་ཡེ་སྐུ་ཚེ་རིང་། ཡ། ཡ་ད་གསར་པ། རྟེན་འབྲེལ་འགྲོ་གི་འདུག་ཨོ་ཡ། ཨོ་ཡ་བཀྲ་ཤིས་བདེ་ལེགས། སྟབས་བདེ་བ་ཡོད་རོ། ལྟད་མོ་ཡག་པོ་མཐོང་གི་འདུག་བ། ཡག་པོ་མཐོང་གི་འདུག་ཅི་ཅི་རེད་ད་འདི་ན། འདི་ན་ག་རེ་སྤོ་ལོ་རྒྱག་ས་རེད་འདུག་མོ། ལགས་སོ་ལགས་སོ། ཁྱེད་ས་ལས་ག་རེ་ཉན་གི་ཡིན། དེ་ལས་ཀ་ག་རེ་བྱེད་ཉན་ཡིན། ལས་ཀ་དེ་ད་དེ་འདྲ་འདྲ་ཡིན། ཨོ་ལགས་སོ། དེ་འདྲ་འདྲ་ག་འདྲ་འདྲ། ཁོང་འདྲ། ད་སྤྱིར་བཏང་ད་ལས་ཀ་རྒྱ་ཆེན་པོ་དེ་འདྲ་རེད་བ། ཨོ་ད་ཅི་ལྟར་རྫོགས་མ་ལ། དེ་འདྲ། ལགས་སོ་ལགས་སོ། ཨོ་ཡ། དེ་ནས་འདི་ན་རྟག་པར་བཞུགས་བསྡད་ཡོད་རེད་བ་ཁྲིན་ཏུའུ་ལ། ཁྲིན་ཏུའུ་ད་ཟླ་གཅིག་ར་ཟེར། ཟླ་བ་གཅིག་འདྲ། དེའི་རིང་ལ་ལས་ཀ་ག་རེ་བྱེད་ནི། ལས་ཀ་ད་ཅི་ཤེས་མ་བདེ་དེ་འདྲ། ཤེས་མ་བདེ་དེ། འོ་སྤྱིར་བཏང་ད་དེ་གསང་བ་འདྲ་རེད་བ། ཨོ་རེད། དེ་ཁ་ཡང་རྩིས་མ་ལག་གི་ཡོང་ངས་ཁོང་སྟབས་བདེ་བ་ཡོད་མ་རེད་བ། སྟབས་བདེ་མི་བདེ་མང་པོ་ཡོད་རེད། ད་དྲ་ཐོག་ལ་སྐད་ཆ་གང་བྱུང་མང་བྱུང་བཤད་གི་མ་རེད་བ་གི། དེ་རེད། འོ་ཁོང་འདྲ་ན་ཅིག་དངོས་གནས་དྲང་གནས། མི་ཆེན་པོ་རེད་བ། དངོས་གནས་རེད། མི་ཆེན་པོ་ནི་མ་རེད་ཡང་མི་ཆེན་པོ་ངོ་མ་ཁྱོད་རེད། ཨོ་ཡ། ད་བོད་ལས་ཀ་ལས་པ་ཡག་པོ་རེད་ལེ། ཨོ། ཁ་རུ་ཉོ་རེད་བ། ཉོ་གནས་དེ་ཨ་ནི་ལོ་ཏོ་ག་ཚོད་ཅིག་རེད་ཁྱོད། གླུ་ཅིག་བླངས་ན་འགྲིག་རེད་བ་གི། ག་རེ། གླུ་ཡག་པོ་ཤ་ད་ར་མི་ཅི་མོ་པ་གི་གླུ་ཡག་པོ་ལེན་ཤེས་མ་གོ། ད་མི་ཡོད་ན་ཅིག་ལེན་དགོས་རེད་བ། དེ་མི་མེད་ཚ་དེ་དེ་ནི་རང་ག་རེ་ལེན་གི་ནི་དེ་ཡང་ཡག་པོ་ཆགས་ཐུབ་གི་མ་རེད་བ། ཨོ་རེད། གླུ་ལེན་དུས་མི་ཚོགས་ཀྱི་ལེན། འགྲིག་གི་རེད་འགྲིག་གི་རེད། དངོས་གནས། ཡ་ཡ། ཁོང་གི་གླུ་ཅིག་ལེན་ཡོང་དུས་ཚང་མས་ཐལ་མོ་ཅིག་གནང་དང་། ཨོ་ལེ། ཨོ་ཡ། ཡ་གི། གཞས་ཅིག་གཏོང་རེད་ལེ། ཇོ་མོ་གླང་མ་ཟེར་ཅིག་གཏོང་རེད། ཨོ་ལགས་སོ་ལགས་སོ། ཇོ་མོ་གླང་མ། རི་མཐོན་པོ་ཇོ་མོ་གླང་མ། མཛེས་པའི་གངས་ལྗོངས་ཡང་རྩེ་ནས། བྱིས་པའི་ཤུགས་ལ་གླུ་དབྱངས་ལེན། ང་ཡི་པང་དུ་བཀྲ་ཤིས་ཤོག་ཧོ་ཧོ་དགའ་བ་ལང་ཡ། ཧོ་ཧོ་ཞི་བ་ལ་ཡ། བྱིས་པའི་ཤུགས་ལ་གླུ་དབྱངས་ལེན། ང་ཡི་པང་དུ་བཀྲ་ཤིས་ཤོག་ཨོ་བཀྲ་ཤིས་བདེ་ལེགས། ཁོང་གླུ་བ་རེད་བ་ལ། མ་རེད་མ་རེད། དངོས་གནས། མ་རེད་མ་རེད། སྐད་སྙན་པོ་འདུག་བ་ལ། སྐད་དཔེ་སྙན་པོ་འདུག་བ། དངོས་གནས་མི་བསམ་དགོས་ཟེར་དེ་འདྲ་གླུ་ཧ་ལས་པ་ཡག་པོ་འདུག་ཨ་ནི་ང་རེ་བ་ཆེན་པོ་འདུག་ཡང་ཡང་བསྐྱར་ཅིག་བཏང་འགྲིག་རོགས། དཔེ་སྙན་པོ་འདུག་དེ་ཉན་འདུག་ས། དོ་དགོང་དེ་དེ་འདྲ་ཅིག་ཉན་འདུག་དེ་ན་དེ་ཚོ་འདྲ་པོ་འདྲ་པོ་རེད་ཀ། ད་ཡག་པོ་ལེན་ཤེས་ཀྱི་འདུག་བ་གི། གླུ་ཡག་པོ་གླུ་བ་ཡིན་ན་གླུ་ཡག་པོ་ལེན་ཤེས་ཀྱི་རེད་ལེ། དེ་ལ། གླུ་བ་རེད་འདུག་མ་ཟད་གླུ་བ་ཟེར་ནས་ཁ་ཁར་སྦྱོང་བརྡར་བྱས་དེ་འདྲ་ཅིག་བྱས་མྱོང་མ་རེད། དེ་ཡག་པོ་ལེན་ཤེས་མ་རེད། སྦྱོང་བརྡར་100%ཐམ་པ་ཁོང་སྐད་ཡག་པོ་འདུག་དངོས་གནས་གླུ་བ་ཟེར་ནས་ཁ་ཁར་བཏགས་ཅེས་ཡོད་མ་རེད་ད། ཨོ་རེད། སོ་སོ་སྐད་རེད་བ། ཨོ་རེད། སྐད་ཡག་པོ་གསོ་སྐྱོང་བྱས་འདུག་བ་རྒན་ཁོང་གིས། དེ་ནི་མུ་མཐུད་ནས་ཅིག་གླུ་ཅིག་གསོ་སྐྱོང་དང་མ་རྩ་བཟོ་མ་མྱོང་། གསོ་སྐྱོང་དུ་བཟོས་དེ་ལྟར་ཡག་པོ་རེད། སྦྱོང་བརྡར་གླུ་ཡག་ཟེར་ན་སྦྱོང་བརྡར་བྱེད་དགོས་རེད་ལེ། དེ་སྦྱོང་བརྡར་མ་རྩ་ཡེ་མ་མྱོང་། ད་སྦྱོང་བརྡར་བྱས་མ་མྱོང་ན་དེ་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ཨ་ཡོ། ཨོ་རེད་རེད། དེ་འདྲ་ཁོང་ད་དེ་ཕལ་ཆེར་ནམ་རྒྱུན་སྐད་ཡག་པོ་ཡོད་ས་རེད། ཁ་བརྡ་ལབ་ཡོང་དུས་སྐད་ཤ་ཚ་མོ་འདུག་དངོས་གནས་སྙན་པོ། ཨོ་ལེ། ཨོ་རེད། ཨ་ནི་ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་བ། རེ་བ་ཆེན་པོ་འདྲ་འདུག་གི། དཔེ་སྙན་པོ་འདུག་བ་སྐད། ཨོ་རེད་རེད། ཡ་ཐད་གཏོང་ནང་ཡོད་མཁན་ཚང་མས་ཁོང་ལ་དགའ་བསུ་ཅིག་གནང་རོགས་གྱིས་དང་། ཨོ་ལེ། སྐད་དཔེ་སྙན་པོ་འདུག་བ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ད་ཡང་བསྐྱར་ཅི་ལེན་རེད། ཁྱེད་ལ་དེ་གི་ང་ཚོར་བ་མང་པོ་ཅིག་སླེབས་སོང་། དངོས་གནས། ད་ཁྱོད་ཚོར་བ་སླེབས་པ་བྱས་ན་ཡག་པོ་རེད། མ་ཟད་ང་ཟེར་ན་སྤྱིར་བཏང་ཅིག་མ་རེད་དེ། མི་རེ་རེ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། སེམས་དགའ་སོང་ན་ཁྱེད་རང་ཕན་ཡོན་རེད་བ། ཁྱེད་རང་གི་བསོད་ནམས་རེད་བ། དངོས་གནས། ཨོ་རེད་ཨོ་རེད། དཔེ་ཅིག་ལོ་མང་པོ་སྔོན་དུ་བ་ལ་དེ་ནས་ད་ཅིག་ཆུང་དུས་དུ་བ་ལ། ད་ཅིག་ཚོར་བ་ཡོད་རེད་བ། ཨོ་རེད་ཨོ་རེད། དེ་ཚོ་ཚང་མ་ཅིག་རོལ་མྱོང་བྱེད་དགོས་ཡ་འདྲ། དེ་འདྲ་གི་དམིགས་བསལ་གི་ཅིག་ཚོར་བ་འདྲ་སྤྲད་ཐུབ་གི་འདུག་བ། ཨོ་རེད་ཨོ་རེད། ཨ་ནི་ཡང་བསྐྱར་ཅིག་བཏང་ན་འགྲིག་རེད་བ་ལ། འགྲིག་རེད་འགྲིག་རེད། ལགས་སོ་ལགས་སོ། ཡ་ཁོང་རྣམ་པ་ཚོ་ཐལ་མོ་ཅིག་གནང་རོགས་གྱིས་དང་། ཐད་གཏོང་ནང་ཚང་མ་སླེབས་ཤག་ཨོ་ལེ། བཀའ་དྲིན་ཆེ། རྒན་རྣམ་པ་དཀའ་ལས་ཁག་སོང་ཨ། ཨོ་ཡ། ད་ཡང་བསྐྱར་ཅིག་གཏོང་ཟེར། ཡར་དུང་གི་ཨ་མ་དྲན་ནས་ཟེར་རེད། ལགས་སོ་ལགས་སོ། རེད་ག་རེད་རེད་རེད། དངོས་གནས་དྲང་གནས་རེད། ད་དེ་ཁྱེད་ད། ལགས་སོ་ལགས་སོ་རེད། ནང་གི་ སྤྲིན་དཀར་པོ་དེ། འོད་ཚན་ཚན་ནས་འོད་ཚན་ཚན་ནས་དགོད་ཤག་ང་བུ་ཆུང་གི་མིག་ཆུ་འདི། ཡུལ་ཆུ་འབབ་འབབ་ཡུལ་ཆུ་འབབ་འབབ་ཡུལ་ཆུ་འབབ་འབབ་དགོས་རེད། ཨ་མ། ང་ཅི་ཞིག་བར་དུ་ཡོད་ན་སུ་ལ་ཁུར་ཡོང་སུ་ལ་ཐོན་ཡོང་སུ་ལ་ཐོན་ཡོང་དགོས་ལོ། ང་ཅི་ཞིག་བར་དུ་ཡོད་ན་སུ་ལ་ཐོན་ཡོང་སུ་ལ་ཐོན་ཡོང་དགོས་ལོ། བཀྲ་ཤིས་བདེ་ལེགས། ཚེ་རིང་ཚེ་རིང་ཚེ་རིང་། ད་ཁྱོད་བྱ་བ་ལ་འགྲོ། རེད་ལས་ཀ་པོ་ལས། སྐད་དཔེ་སྙན་པོ་འདུག་བ་རྒན། དངོས་གནས་དྲང་གནས། ཨ་ཡོ་ཁོང་གླུ་བ་ཡིན་ས་ད་དངོས་གནས། མ་རེད་ལེ། མ་རེད་མ་རེད། ལགས་སོ་ལགས་སོ། དེ་གླུ་བ་ཡིན་ཟེར་ན་ཡིན་ཟེར་གི་རེད་ལེ། ལགས་སོ་ལགས་སོ། རེད་རེད་རེད། ཡང་བསྐྱར་ཟེར་ཟེར། ད་ཡང་བསྐྱར་མི་ད་དེ་ང་འགྲོ་གི་ཟེར། ཨ་ལ། ང་འགྲོ་གི་ཟེར། དངོས་གནས་གླུ་ཐུང་ཐུང་རེད་རེད། ད་ཁོང་དཀའ་ལས་མི་འཕྲད། དཔེ་ཡག་པོ་བླངས་སོང་། སྐུ་ཚེ་རིང་ཨ། ཚེ་རིང་ཚེ་རིང་། བྱ་བ་ལ་འགྲོ། ཨོ་ལེ། རྗེས་མ་100%་མཇལ་ཡོང་ཨ་རྒན། ཨོ་ཡ་སྐུ་ཚེ་རིང་། ཁོང་འདི་ལག་རྟགས་ཅིག་སྤྲད་རོགས་གནང་རྒན། ཁོང་རིང་འདུག་འདི་ལག་རྟགས་ཅིག་རིང་འདུག་རྒན། འདི་ཡང་འདྲ་མི་འདྲ་བཀྱག་ཆོག་གི་རེད་བ། ཨོ་ལེ། ཨོ་ཡ་སྐུ་ཚེ་རིང་ལགས། ཡ། ད་འདི་ནས་ཅིག་སོང་འདི་ནི་གླུ་བ་རྐྱང་རྐྱང་རེད་འདུག་ཨ་ཡོ། ད་ང་སྐྲག་འདུག་གླུ་བ་རྐྱང་རྐྱང་། ཨོ་ལེ། དེ་ནས་ངས་ཤེས་ཟེར་ནས་འགྲོ་དེ་ཡོད་མ་རེད་ད། དྲི་བ་ཅིག་བཏང་ན་ཆོག་གི་རེད་པ། ཆོག་གི་རེད་ལ། དྲི་བ་བཏང་ནས་ཤེས། ངས་ཤེས་ནས་ལན་བཏང་མ་ཤེས་ནས། མི་ལ་མིང་འདོགས་དགོས་པའི་རྒྱུ་མཚན་ག་རེ་རེད། མི་ལ་མིང་འདོགས་དགོས་པའི་རྒྱུ་མཚན་ག་རེ་རེད། མི་ལ་ག་རེ་ཟེར། མིང་མིང་། མི་ལ་མིང་ཡོད་ར། ཨོ་ལེ། མིང་དེ་བཏགས་དགོས་པའི་རྒྱུ་མཚན་ག་རེ་རེད། མི་ལ་མིང་བཏགས་དགོས། མི་ཐམས་ཅད་ནོར་མི་འགྲོ་ཟེར་དེ་རེད་བ། གཅིག་གཅིག་ཕར་ལ་ནོར་མི་འགྲོ། ཨོ་ལེ། འབོད་བདེ་ཆེད་དུ་རེད་པས། འབོད་བདེ་ཆེད་དུ་རེད་ཟེར་ར། འབོད་བདེ་མོ་ར་མིང་དེ་ཡོད་ན་ད་དེ་འབོད་བདེ་མོ་ར། མིང་། ཨ་ལ། འབོད་བདེ་ཆེད་དུ། འབོད་བདེ་ཟེར་ན། འབོད་ཟེར། སྐད་གཏོང་། སྐད་གཏོང་། སྤྱི་ད་ཀ་ཡིན་འབོད་སྒྲ་ཕལ་ཆེར་མི་མཐོང་མ་རེད་ཟེར་ར། ཨོ་འབོད་སྒྲ། འབོད་པའི་སྒྲ། ལགས་སོ་ལགས་སོ། དེ་རེད་བ། དེ་རེད། ལགས་སོ་ལགས་སོ་རེད། ཨ་རེད་ལ། ཁོང་རྣམ་པ་ཚོ་རེད་ཡིན་འདུག་ཨོ་ལེ། ཁོང་གི་གླུ་བཏང་ཤེས། གླུ་ཡག་པོ་གཏོང་མི་ཤེས། དངོས་གནས། ང་ནད་པ་ཡིན། ལགས་སོ་ལགས་སོ། གླུ་ཉུང་དུས་གཙོ་ཆེ་ཨ་ཆེ་ཕན་ཐོགས་འདྲ་ཅན་འདུག་ཁོང་ཅིག་གསུང་གསུང་འདྲ་ཁོང་། ད་གླུ་ལེན་དུས་ད་ལ་སེམས་པ་སྐྱིད་པོ་འདྲ། ད་རང་རང་གི་ཚོར་སྣང་དེ་དགའ་སྣང་འདྲ་སྐྱིད་མོ་འདྲ་རེད་ལ། ད་དེ་འདྲ་དེ་འདྲ་ཅིག་རེད་ལ། ལགས་སོ་ལགས་སོ། ཁོ་རང་གི་དྲན་ཚུལ་འདྲ་བྱས་ན་ཤེས་རེད། ལགས་སོ་ལགས་སོ། ཤེས་པ་སྤྲང་མོ་ཅི་མེད་དེ་རེད་ལ། དྲན་ཚུལ་སོང་ཚུལ་འདྲ་བྱས་ན་སེམས་པ་སྐྱིད་པོ་འདྲ་རེད་ད། སུ་སེམས་ཁ་དྭངས་པ་འདྲ་རེད། དེ་ནས་སྣང་བ་སྤྲོ་པོ་འདྲ་རེད། དེ་ནས་གླུ་དེ་ལེན་ལེ་རེད་ལ། ལགས་སོ། དེ་མ་གཏོགས་ང་ལ་ཅིག་དེ་ཞུ་གོ་ཅི་མིན་གི་དེ་རེད། ལགས་སོ་ལགས་སོ། ད་ཁོང་གི་ལྟ་ཚུལ་ཡག་པོ་འདུག་བ། དེ་ནས་གླུ་ལ་དགེ་མཚན་ཅི་ཡོད་རེད་ཡ། ཁོང་རྣམ་པ་ཚོ་ཅིག་གསུངས། གླུ་ལ་དགེ་མཚན་ཡིན་དེ། ཁྱོད་ཁོ་གླུ་ལོང་ཚུལ་ལ་རྒྱུ་མཚན་འདྲ་ཁྱོད་ཞིང་མོ་ཁྱེད་ལ་ལེན་ས་ག་ཨ་ལ། དེ་ཁྱོད་ད་ཕ་ཁོ་ལེན་ཅི་ཅི་ན་ཆུང་མ་ཐིག་ལ། ཨ་ལ། ཁྱོད་ཁོ་ལེན་ད་ཕ་ཅི་ཅི་ན་ཆུང་མ་ཐིག་ལ། ང་གི་བཟོ་ལ། ཁོ་ཁྱོད་ད་གླུ་ལེན་འོང་དུས་རྒྱུ་མཚན་ཅི་ཡིན་ཟེར་དེ་ཧོ། གླུ་ལེན་རོགས་ཚུལ་ལ་རྒྱུ་མཚན་ཅི་ཡིན་ཟེར་དེ་ཧོ། ད་ཁྱོད་ཞིང་མོ་གི་ཆེད་དུ་ཡིན་ཨ་ར་རེད། ཞིང་མོ་རེད། ཨ་ར་བ་ཙིག་མོ་ཐམས་ཅད་ཀ་སྣང་བ་སྤྲོ་ལེགས་ཆེད་དུ་གླུ་ལེན་རོགས་ཚུལ་ཅི་ན་ཁྱོད་ཐེ་ཙང་ངེ་ཁྱོད། ཁྱོད་ཐེ་པ། ཁྱོད་ཐེ་ཧ། ཁྱོད་དེ་འདྲ་འཁོར་ཕ་ཚུལ་ཅི་ན་ཁྱོད་ཐེ་ཧ། ད་ཁྱོད་ཡ་ལ། ཧ་ཡ་ཧ་ཡ་ཧ་ཡ། ཁོང་གིས་མ་ཟད་ཁྱེད་གླུ་དགེ་མཚན་ཅི་ཡོད་རེད་དེ་ནས་གླུ་ལ། དགེ་མཚན་ཚོ་ནི་གཞན་དགེ་མཚན་ཆེ་བོ་ན་མི་ཤེས་ང་། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ཡོང་ཡོང་མ་ཡོང་། ཨོ་ཡ། ཡ་ཁྱེད་རྣམ་པ་ཚོ་ཤེས་ཉེན་ཨེ་ཡོད་དེ་ནས། ཡ་ཁོང་དེ་ནི་གླུ་ལ་དགེ་མཚན་ཅི་ཡོད་ས་རེད། ཁྱེད་ཀྱིས་གསུང་རོགས་གནང་། སྤྱིར་བཏང་ང་ཚོ་འདྲ་ནི་རིག་གནས་ཡོད་མ་རེད་བ། དེ་ཡིན་དུས་གླུ་དགེ་མཚན་ཟེར་ནས་ཆེན་པོ། ཡ་རྒན་ཁོང་ཡང་ན་འདི་ན་ཕེབས་དགོས་ད་ཁོང་། གླུ་ལ་དགེ་མཚན་ཅི་ཡོད་རེད་ལ། གླུ་དགེ་མཚན་གཙོ་ཆེ་ཅི་ཡོད་རེད། གླུ་ལ་བཟོ་ནི། ཨོ་ལེ། གླུ་བཟོ་རྒྱུ་དེ་ལ་ད་རང་ཉིད་ཀྱི་བསམ་ཚུལ་ཤེས་དགོས་རེད། རེད་ལ། སེམས་དགའ་མོ་མ་རེད་དེ་ཚེ་ལེན་གྱི་ན་ཁྱེད་ཚོ་གི་ད་དགའ་གླུ་ཟེར་མི་རེད། སྐྱོ་གླུ་ཟེར་མི་རེད་ད། ཁྱེད་སེམས་སྐྱོ་ཡོང་དུས་དེ་སྐྱོ་གཞས་དེ་ཚོ་ཉན་ཡོང་དུས་དེ་ནི་ཁྱེད་ཡང་སེམས་གསོ་བས་ཡ་འདྲ། ལགས་སོ་ལགས། དེ་ནས་ཡང་ཁྱེད་སེམས་དགའ་མོ་མ་རེད་དེ་ནས་དགའ་གླུ་དེ་ཚོ་ཉན་ཡོང་དུས་སེམས་དགའ་མོ་ཟེར་ཡ་འདྲ། ད་དེ་འདྲ་རེད་ད་བསམ་བསམ་མི་འདུག་ལགས་སོ། དེ་ནས་སྤྱིར་བཏང་ཁྱེད་མི་ད་ཁྱེད་སེམས་མདོར་ན་ཁྱེད་ཚོ་གི་ད་ཡ་དགའ་མོ་མ་བས་ཡ་ད་དེ་སྐྱོ་བའི་སྐབས་སུ་ད་ཁྱེད་གཞས་ཡག་པོ་འདྲ་ཉན་གྱིན་ནས་དེ་ནས་སེམས་གསོ་བས་ཡ་ད་དེ་འདྲ་རེད་ད། རང་ཉིད་ཀྱི་བསམ་ཚུལ་འདྲ་བ་ རེད་རེད་རེད། དངོས་གནས་དཔེ་འགྲེལ་བཤད་ཡག་པོ་གནང་སོང་། སྐུ་ཚེ་རིང་ཨ། སྐུ་ཚེ་ཡུན་རིང་བརྟན་པར་ཤོག་ཨ་ཟེར། ཨོ་ཡ་བཀའ་དྲིན་ཆེ་ཨ་གི། ཨ་ནི་དེ་འདྲ་བྱེད་རོགས་ཨ། ཨོ་ཡ་ཨོ་ཡ་སྐུ་ཚེ་རིང་ཨ། ངས་ཁྱོད་ལ་ཅི་ལེན། ལོ་ཨེ་ལགས་སོ་ལགས་སོ་བཀའ་དྲིན་ཆེ་ཨ་དངོས་གནས། ད་ལོ་དེ་གི་ནང་བསྟན་འདྲ་ཅིག་ན་རེད་ལེ། ལགས་སོ་ལགས་སོ། ད་བོད་མི་ས་ཡ་དྲུག་ལས་དེ་ནས་ང་གི་དེ་འདི་ཁའི་ཆེན་ལ་གླེང་ལེ། ཨོ་ཡ། དེ་ནི་གཙོ་བོ་ཆོས་ཕྲུག་གི་ད་གྲུང་པོ་རྒྱལ་རྒྱལ་ཆེ་གི་ད་བོད་ཡིག་རེ་ཅི་ས་ཅི་གི་བོད་གི་ད་འཕེལ་རྒྱས་དབུས་ད་ཆེ་གི་100%ལ་གྲུང་པོ་འདི་རྒྱལ་ད་ལི་ས་རེད། དེ་ནི་ད་ཅི་ནང་བསྟན་སྤྲོ་མོ་གོ་སི་མིང་ཅི་ངའི་སྐད་གོ་སི་མིང་གི་ཡ། སྐད་གོ་ ནང་དོན་དེ། ད་བོད་ལ་བོད་ཡིག་དང་བོད་སྐད་ལ་མཐོང་ཆེན་བྱས་ནས་དེ་ཆོས་འདི་འདྲའི་ཐད་གཏོང་བྱས་འགྲོ་ས་ཡོད་ས་རེད་ཟེར་ཁོང་གིས་འདི་འདྲ་བཤད་ཀྱི་འདུག་མཐོང་ཆེན་བྱས་མ་བྱས་དེ་སོ་སོ་རེད་བ། ཨོ་ལེ། མི་རེ་ལས་ཀ་རེད། ང་ཚོ་འདི་ནས་མར་གློག་ཡོད་ས་ཅིག་འགྲོ་རེད་ཡང་ན། གློག་ཡོད་ས་མི་འགྲོ་ལ་ལེན་ན་ཡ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 ་དེ་ནས། གློག་ཡོད་ས་ང་ཕོ་གསར་རྫི་པོ་མེད་ས་དང་། ག་ས་ག་ན་རིགས་སོ་སོ་ཚོགས་པ་ར་ཡོད་ཀྱི་རེད། ད་གླུ་དེ་ཅི་འདྲ་ལ་ལེན་ཟེར་ན་ངས་རེད་ལེ། རྟ་མདོ་དགའ་མཐོ་དུམ་མཐོ་གོ་ལ་ཟེར། སྒར་སེར་དགའ་མཐོ་ཡི་སྨན་ལང་ཤོ་ཟེར་ལེན། ལགས་སོ་ལགས་སོ། ད་ཁྱེད་དེ་ནང་བསྟན་དེ་ཅིར་ཟེར་ན་རེད་ལེ། རྟ་ཟེར་ན་རྟ་ཕོ་རེད་རེད། དེ་མཐོ་དུང་མཐོ་གོ་ལ་དགའ་སེར་དགའ་མཐོ་ཡི་སྨན་ལང་ཤོ་ཟེར། ལགས་སོ་ལགས་སོ། སེར་དགའ་དེ་ད་མཐོ་དུང་མཐོ་གོ་ལ་མཐོ་ཡི་སྨན་ལང་ཤོ་ཟེར། ལགས་སོ། ཁ་ཕོ་ཤིང་མཐོ་དུང་མཐོ་གོ་ལ་ཟེར། མགོ་དུང་ར་མཐོ་ཡི་སྨན་ལང་ཤོ་ཟེར། ཨོ་ཡ། ད་ཁྱེད་ཚེ་གཅིག་ལས། ད་ཇེ་མཐོ་དུ་ཇེ་མཐོ་ཇེ་ཤུགས་དུ་ཇེ་ཐུག་རེད་ལ་གི་ད་རྟེན་འབྲེལ་གླུ་དེ་གི་ཚིག་དེ་དེ་ན་ཇེ་ལ་རེད། ལགས་སོ་ལགས་སོ། ད་ཁྱེད་དེ་འདྲ་ཅི་ལིང་རེད། ཨོ་ཡ། ད་ངས་ཨ་ལ་ཡོད་དུ་ཟེར་གྱི་དུ་ཁྱེད་ཆེན་པོ་མ་ཅི་ཅི་ཨ་མ་ཐི་དེ་རེད་ལེ། ད་གླུ་དེ་གི་ནང་བསྟན་འདྲ་དེ་ངས་ཅི་དུད་འགྲོ་ཟེར་བཤད་ལ། རེད་གླུ་གི་ནང་བསྟན་དེ་འདྲ་ཇེ་ལ་རེད། ཨོ་ཡ། དུད་འགྲོ་རེད་དེ་ཚེ་རིང་གི། ཨོ་ཡ་ཚང་མ་དགའ་བསུ་ཅིག་གནང་རོགས་བྱེད་ཨོ་ལེ། དུད་འགྲོ་རེད་རེད། ཨོ་ཡ་རེད། དེ་འདྲ་ཞིག་བདེ་ལེགས། ཨོ་ལེ། ད་གླུ་གི་ནང་བསྟན་གོ་དེ། ཨོ་བཏང་ཚར་རེད་བ། གླུ་ལེན་ས་ར། ཨོ་ལེ། གླུ་གི་ནང་བསྟན་ཧ་གོ་དགོས་ལ། ཨོ་ཡ། དེ་ཁ་རོག་ལོང་འདྲ་ཅིག་རྒྱུག་བསྡད་མ་དེ་རེད་ལ་མ་རེད་ཡ། ཨོ་ཡ། ད་ཁོང་ནང་དོན་ཡག་པོ་ཤེས་ཀྱི་འདུག་སྐུ་ཚེ་རིང་། ཁོང་རིག་གནས་ཡག་པོ་འདུག་ནང་དོན་ཡག་པོ་ཤེས་ཀྱི་འདུག་ཨ་ནི་གླུ་ཡག་པོ་ཅིག་ཉན་དེ་འདྲ་བྱེད་རོགས་ཨ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་བཀྲ་ཤིས་བདེ་ལེགས། ཡ་ང་ཚོ་འདི་ནས་མར་ཅིག་འགྲོ། དང་པོ་འདི་ནས་མར་ཅིག་འགྲོ། ཡ་ཁྱེད་རྣམ་པ་ཚོ་དྲི་བ་རེ་འདྲ་མི་འདྲ་བཏང་བསམ་གྱི་ཡོད་ན་ང་ཚོ་འདི་ནས་མར་འགྲོ་ཨ། འདི་ནས་མར་འགྲོ། ཨོ་ལེ། སོ་ཧོ་ཟེར་དེ་འདྲ་བྱེད་དགོས་རེད་བ། ཨོ་ཡ། ཚང་མས་ལུས་སུ་དྲིལ་བུ་ཟེར་ནས་ཅིག་རྒྱབ་ད། ཨོ་ཡ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གདན་འདྲེན་ཞུ་གི་འདུག་ཚང་མ་དེ། ཚང་མ་ཡོང་མ་ཡར་ནང་ལོགས་ལ་ཕེབས་ཤོག།